ད་དེ་རིང་ང་ཚོ་ཡང་རོགས་པ་ཡང་འདུག་ཁ་ལག་ཟ་ནས། སི་ཊར་ཊར་སླེབས་སོང་། དེ་ཝ་ར་པའོ་དང་པི་ཛ། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐོག་མ་འགྲོ་ངེད་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་ད། ད་ང་ཚོ་ཁ་ལག་ཟ་ས་ཡིན། ད་ང་ཚོ་ཡ་ཁ་ཆེ་ལོག་ཁ་ལག་ཟ་ས་ནི་ཡ། འདི་གཉིས་བདམས་ད་ལས་ར། གཉིས་བདམས་ར། གཉིས་བདམས་བྱུང་ར། གཉིས་བདམས་ད་ལས་རེད། ང་ཚོ་མི་བཞི་ཡོད་ར། ཨ་ནི་འདི་གཉིས་འདི་ཚོ་ATM card བཞི་སུ་བདམས་ན་ཡ་འོ་འདི་སྤྲད་རེད། दो चूज करना भैया, दो चूज करो। कोई भी। ཨོ་ཧོ། སུ་རེད། སུ་སུ་ང་དང་སུ་རེད། ཁྱོད་དང་ཆོས། ཨོ། ང་ལྟར་སོ། ང་དང་དབང་གྲགས་ལྟར་སོ། དབང་གྲགས་དང་འོད་ཟེར་ལྟར་སོ། ང་དང་ཆོས་ཉིད་རེད། ཚང་མ་ལོ་ད་ང་དང་ཆོས་ཉིད་ཤོར་སོ། ཨ་ནི་ཡ་པེ་ཤ་ཅ་བ་ཁེ་སོ་ང་དང་ཆོས་ཉིད་ཡ། ཐེབས་ས་ང་ཐར་སོ། ང་དང་དབང་གྲགས། ཁོ་དང་དབང་གྲགས་ཐར་སོ། ད་ང་ཚོ་ག་རེ་ཅ་ལག་པེག་རོ་ཁ་ཤས་ཆུ་ཡ་འོ་དེ་ཇར་སི་དང་ནི་གོ་དོ་ནི་འོ་དེ་ཉོ་རེ་ཡིན། ཚང་མ་ལོ་སྟོན་གོ་དེ་ལ་ཡེ་ཡག་པོ་དེ། ཨའོ་གོ། དེ་ད་ཇར་སི་ར་སོ་ཇར་སི། ཡུ་རེ་ན་ཡ་འོ་ཟེ་དེ་མི་དེ་རང་ཟེ་རེ་ར། རེད། དེ་ག་འདྲས་ག་འདྲས་གཟུགས་པོ་མཐོང་འདུག་ད་ག་འདྲས་གཟུགས་པོ་མཐོང་འདུག་ནས་མ་བཅོས་ནས་ཐབས་ཤེས་བྱེད་ད། མཉམ་དུ་འགྲོ་ག་རེ་བྱུང་ན་ཡང་། ངས་རྒྱབ་ཏུ་ཤོར། ཡིད་ཆེས་གཅིག་བྱས་ནས་ཤོར། ངས་རྒྱབ་ཏུ་ཤོར། ཚང་མ་ལོ་ད་ང་ཚོ་གཟུགས་པོ་མ་སར་སང་ཡ་ཚར་སོང་། སྐྱིད་བྱས་སོང་ས། མི་ཡི་གྲོང་ཁྱེར་རུ་ཞིག་ད་དུས་ཆེན་ལོག་འགྲོ་ཡ་ཡིན་རང་ཅག་ཨ་ནི་སྐར་མ་10་ལ་སྒོར་མོ་800་རེད་ཤག་ཡག་པོ་འདུག་ད་ང་ཚོ་ཡ་ཁ་ལག་ཟ་ལས་ཀ་པུ་ར་ཚར་སོང་། ཨ་ནི་ཁོ་ཁོ་རང་རང་ཡུལ་ཕྱོགས་འགྲོ་ཡ་རེད། ང་ང་རང་ཚོ་རང་ཡུལ་ཕྱོགས་འགྲོ་ཡ་རེད། ཨ་ནི་དེ་རིང་ཐུག་ཡ་དེ་ཡ་མཐའ་མ་རོ་རེད་ད། ཨ་ནེག་སི་བེད་ཁོ་རང་ང་ཚོ་དྷ་རམ་ས་ལ་འགྲོ་ར། ཨ་ཁོ་ཁོ་རང་ས་ཆ་གཞན་པར་འགྲོ་ཡ་རེད། ཕྱིན། ད་མེ་ཊོ་ལ་འགྲོ་དུས། མེ་ཊོ་སི་ཊེ་ཤན་འགྲོ་དུས་རེད། མེ་ཊོ་སི་ཊེ་ཤན་ནས་ད་སོ་སོ་ལོག་ལོག་འགྲོ་རེད། དེ་ད་ཁོང་ཚོ་ཕར་ནས་འགྲོ་རེད། ང་ཚོ་དེ་ནས་མར་འགྲོ་རེད། ད་དེ་རིང་གཟའ་ཟླ་བ་རེད། ཨ་ནི་ད་ཅ་ལག་ཚང་མ་པེག་བྱེད་དེ་ཡོད། ཐམས་ཅད་ནས་པེག་བྱེད་དེ་ཡིན། ཨ་ནི་པེག་བྱེད་དུས་བི་རུ་རོ་ཏིས་རྒྱ་ར་མ་ཟ་ཁ་ན་ཡོད། ཅ་ལག་ཨ་འདྲ་མང་པོ་འདུག་ར་གོ་ཡོད་ནའོ་འདུག་ཨ་མོ་དེ་བི་རུ་རོ་རྒྱ་མི་ད་ཨོ་སི་འགྲོ་ཚར་སོང་། ཨ་ནི་བག་ས་ཨེ་འདྲ་མང་ཆགས། བག་ས་ཨེ་འདྲ་མང་ཆགས་ས། དོ་ལོ་ག་ཚོད་ཡོད་ན་ཡ་བག་ས་ཨེ་འདྲ་མང་འདུག་ཡ། ཅ་ལག་དོ་ལོ་ག་ཚོད་ཡོད་ན་བག་ས་མང་དྲགས་ཆགས་རེད། ད་ངས་དོ་ལོ་ག་ཚོད་ཡོད་འདུག་ད། འདི་ཚང་མ་ཡོད། འདི་འདྲ་མང་པོ་རེད། འདི་གི་མ་འདྲ་མང་པོ་འདི་ཚང་མ་ཡོད་རེད་ད་ར་ཡ། ད་དུང་ད་བག་ས། བག་ས་གཅིག་ཆ་ས་ད་གྱང་དེར། གཅིག་གཉིས། འདི་ན་ཀམ་བལ་དང་མཛུ་ལུ་ཡིན་པ་གསུམ། བཞི། ལྔ། དྲུག་ཨ་འདི་བདུན། བདུན་དང་བརྒྱད་སུ་འགྲོ་ཆ་རེད་ད། མྱངས་དང་། དེ་རིང་ཤར་ཤར་པེག་མ་བྱེད་ན་ཡ་དེ་རིང་གཟའ་ཟླ་བ་ར། ཨ་ནི་ང་ཚོ་གཟའ་ཉི་མ་ལ་འགྲོ་ངེས་རེད། བདུན་ཕྲག་བདུན་ཕྲག་གཅིག་མ་ཤི་མི་ད། ཨ་ནི་སང་ཉིན་གནངས་ཉིན་སང་ཉིན་ཚ་ན་ད་ཡག་ཤོས་ར། གནངས་ཉིན་ང་ད་བཏང་ཚར་བྱས་ཡིན་ར་ཅ་ལག་ཚང་མ། འོ་འདི་རེད། ཨ་ནི་བེད་སྤྱོད་མེད་མཁན་མང་ཆེ་གཡུག་ཡིན། ད་དུང་ཨེ་འདྲ་མང་འདུག་ཚང་མ་ལ་སྟོན་སྟོན་ཆོག་ད། དེ་བག་ས་ཆེན་པོ་དེ་ད་འགྲུལ་མར་ལ་སོ། ཨ་ནི་འོ་དེ་ད་ཅན་ཆེ་བོ་ཁེས་ཡ། བག་ས་དེ་སྟོང་པ་བཟོས་ཡིན་པ་འདི་ཆུང་བཏང་ཡིན། ད་དེ་ཆུང་ཨ་ནི་འོང་ཆགས། ད་དེ་ཡ་ཅོག་ཙེ་དེ་བཏང་དགོས་བསམ་སོང་ད་ར་ཡ། ཅོག་ཙེ་བཏང་ཡ་ལ་ད་སྒམ་ཤོག་ཚང་མ་ཡོད་ཆེན་པོ་དེ་ཁྱེར་ཆོག་མར་ལ་སོ། ཡོད་ཆེན་པོ་དེ་ལ་སོ་ཡ། འོ་དེ་ད་ག་ཆེ་བོ་ན་ད་དེ། ཚང་མ་ལོ་ད་དེ་ད་ཆུ་ཚོད་མཚན་གྱི་ཆུ་ཚོད་དང་པོ་རེད་ཤག་གཞི་ནས་ཚར་སོང་ད། བག་ས་ག་ཚོད་ཆགས་སོང་ད། བག་ས་བདུན་ཆགས་སོང་། ཨ་ནི་ད་ཉལ་ཡིན། ཚང་མ་ལ་སེམས་ཤུགས་བཏང་དགོས། སང་ཉིན་ཐུག་གོ། གྲུབ་ལ་རེད། ད་ང་ཚོ་ག་རེ་ཀན་ཅའོ་ཙི་མོག་མོག་བཟོས་དུས་རེད། ཨ་ནི་ཀན་ཅའོ་ཙི་མོག་མོག་ཡ་བཟོས་སྟངས་ལས་སླ་པོ་དཔེ་རེད་ཤག་དགེ་བཤེས་ལ་གཅིག་སྟོན་དང་། ཡུ་སི་གཅིག་སྟོན་དང་། ཀན་ཅའོ་ཙི་མོག་མོག་ཉ། ཨེ་མ་རེད་ཀི། ཤ་པ་ལི་ཏོ་ཨེ་འདི་གོ་གོ་འདི་ཕྱི་ར་ལེབ་ལེབ་བཟོས། ཚར་རེད། མོག་མོག་ལས་ལས་ལ་འདུག་སྟེ། ཚང་མ་བཟོས་བསྡད་རེད། དེ་ཨ་ལུ་མངར་མོ། དགེ་སློབ་སང་ལགས། ཀན་ཅའོ་ཙི་ནང་ཁ་ལོ་འགྲེལ་བཤད་ཤིག་ད། མོག་མོག་སྐམ་པོ། ཨ་ལས་མོག་མོག་སྐམ་པོ་ལབ་དགོས་རེད་ལ་ཀན་ཅའོ་ཙི་ལབ་ན། དེ། ཝའོ། ཀན་ཅའོ་ཙི་ན་ཡ་ཤ་ཉུང་ཤོས་འདུག་ག་ལ་ན་ཡ། ཤ་མང་པོ་བླུགས་ན་འདི་སྡོད་འགྲོ་སོ། དེ་ཚང་མ་ཡ་ཡོད་དེ་རེད་ཟེར། ཨ་ནི་ཡ་ལི་ར་ཟེར། ང་དེ་ནི་མ་དེ་30་དང་ཉིས་ཟེར། ཁྱོད་ག་ཚོད་ཟེར། 20་20། ཚུར་ལས་ཧ་མ་ཐ་ཟེར་ང་ཚོ་གྲངས་ཐོ་ཡོད་གྲངས་ཐོ་ཡོད་རེད། འདི་ཅི་རེད་ག་ལ་ཅི་རེད། ཅི་རེད་ཟེར། ད་རིང་ང་ཚོ་ག་ཟེར་གི་རེད་ལབ་ན། ཀན་ཅའོ་ཙི་ཟེར་གི་རེད། ཨ་ནི། ཀན་ཅའོ་ཙི་ཡ་དེ་གཅིག་གཉིས་གསུམ་དང་ག་ཚོད་ཟིན་ཟེར་ཁྱོད་རང་ཚོ་གེས་བྱེད་ལོ། ཨ་ནི་དེ་པི་ལ། ཟ་ངེ་གཅིག་གཉིས་ཟ་ངེ་ཚོ་གི་ཤི་ན། ཨ་ཕ་ལ་མི་གི་ཟ་ངེ་ཤ། བསོད་ནམས་ཐུབ་པའི་ངན་འགྲོའི་སྡུག་བསྔལ་གྱི་དུག་གསུམ་ནད་སེལ་ཏེ་གྲང་འདུག་གྲང་འདུག་ཨོ། ཇ་གཅིག་རེད་ཤག་དགོང་མོ་ལ། Cheers. How's it? Yummy. ཚང་མ་ལོ་ཞོགས་པ་བདེ་ལེགས། ད་ལས་ཁུངས་ལ་འགྲོ་ཡ་གྲ་སྒྲིག་བྱེད་དེ་ཡ། ཨ་ནི་དེ་རིང་ཉིན་གུང་ང་ཚོ་ད་ཅ་ལག་བཏང་ཡ་རེད། ཁ་སང་ཅ་ལག་པེག་བྱེད་རྒྱུ་ཚང་མ་ཚར་སོང་གཞི་ནས་ཡ། བོག་ས་བོག་སི་བདུན་ཆགས་སོང་ཡ། བོག་སི་བདུན་དང་ཊེ་བལ་གཅིག་བོག་སི་བརྒྱད་ཆགས་སོང་། ད་དགོང་མོ་ང་ཚོ་ལས་ཡོད་ན་གང་ཞིག་ཨ་ནི་འོ་དེ་དེ་རིང་གང་རེད། ད་དེ་རིང་གཟའ་ག་ཚོད་རེད། ད་དེ་རིང་གཟའ་ལྷག་པ་རེད་ཡ། ཕུར་བུ་པ་སངས་སྤེན་པ་ཉི་མ་ཉི་མ་བཞི་འདུག་ང་ཚོ་འགྲོ་ཡ་རེད། ཅ་ལག་པེག་བྱས་ཚང་མ་ཚར་སོང་ད་ཕའི་ནལ་ལི། དེང་སང་ད་ཡང་ང་ཚོ་བི་ཟི་རེད་ཤག་དཔེ་བྲེལ་བ་རེད་ཤག་ཅ་ལག་གདུབ་སོ་ཞིག་རྒྱག་འདུག་ཁ་ལག་ཟ་ག་སྐད་བཏང་གི་འདུག་རྒན་ལགས་ཚོ། དུག་ལོག་སྤྲོད་འདུག་ད་མང་པོ་ཞིག་ཙག་ཙིག་མང་པོ་ཡོད་རེད། ད་འགྲོ་དུས་ད་མ་གཞི་ལས་མང་པོ་རེད། འོ་ཡིན། བྲེལ་བ་འཚུབ་འཚུབ་འགྲོ་རེད་ཤག་ད་ང་ཚོ་བག་ས་འོ་རེ་རེད་དེ། ད་བག་ས། བག་ས་འདི་ཚང་མ་ངའི་ཞིག་རེད། ཕ་ཡི་ཚང་མ་ཡོད་ས་ཞིག་རེད། ད་ང་ད་ཡོད་ས་ཡ་ཅ་ལག་མང་དྲགས་ནི་དེ་མོ་ཊ་གང་ས་ཁེངས་སོང་། མོ་ཊ་གང་ས་ཁེངས་སོང་། ད་གཞུང་མོ་ཊ་རེད། བག་ས། ང་ལ་བག་ས་བདུན་ཡོད་བདུན། བག་ས་ཡོད་མ། ཚང་མ་ལོ་ད་ང་ཚོ་ཅ་ལག་ཨོ་ར་ཚང་མ་ཨོར་ཚར་ཡིན། ཨ་ནི་མོ་ཊ་ནང་བཏང་ཡིན་པ། གཞུང་མོ་ཊ་ནང་བཏང་ཡིན། ཨ་ནི་ང་ད་ཡོད་སའི་མཉམ་དུ་ཞིག་འགྲོ་ཡ་ལ་ད་ཡ་ཤོང་ཧོ་ར་མར་ཤ་ག་ལ་ན་མོ་ཊ་གང་ས་བག་ས་ཡི་བོགས་ཀྱི་ཁེངས་ས་ཡ། ཨ་ནི་ཁ་ལོ་བ་ཡི་དེ་སྦྲག་ཁང་ལ་འགྲོ་ནི་བྱས་ཚང་མ་ངས་བྱེད་རོགས་བྱེད་ལ་ཟེར་ར། ང་གཉིས་འགྲོ་འོ་ཁྱེད་མ་སོ། ཨ་ནི་ངས་ཀྱི་སྒམ་ཤོག་ག་ཚོད་ཡོད་ད་བདུན་ཚོད་ར་ཡ། འོ་དེ་ལ་སྒོར་མོ་3000་ཙམ་འགྲོ་ཤག་ཨེ་འགྲོ། ད་དེ་རིང་འོ་ད་ཡང་ང་ཚོ་དགེ་རྒན་གཞན་པ་ཅིག་ནང་ལ་ཁ་ལག་རེད་ཤག་ར། ང་ཚོ་རྩིས་བུ་མོ་དྲུག་དེ། ད་འོ་དེ་ད་བརྙན་ཐུང་ཕལ་ཆེར་མ་བཟོ་སོང་། ཁ་ལག་བ་ཁ་སང་ཡང་ཁ་ལག་བཟོས་འདུག་ཁ་སང་ཡང་ཁ་ལག་བཟོས་པའི་བརྙན་ཐུང་བཏང་ཡིན་ར། ད་ལྟ་བརྙན་ཐུང་འདི་ནང་ལ་ཁ་ལག་ཟ་རྒྱུ་ཡོད་རེད། ཨ་ནི་དེ་རིང་འོ་ད་ད་ད་མེད། ཨ་ནི་ཚང་མ་ལོ་དེ་རིང་བརྙན་ཐུང་འདི་ད་ག་རང་ཙམ་བཞག་ཡིན། སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་སྤྲོ་བོ་བྱུང་བས་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི།